ཆོས་གྲོགས་ལྷན་རྒྱས་ཚང་མ་ལ་དེ་རིང་བོད་ཟླ་3 པའི་ཚེས་པ་8 ལ་དེ་ནི་བཀྲ་ཤིས་བདེ་ལེགས་ཞུ་ཅེས་དང་ཚང་མའི་ལོ་ཆོས་ལ་ཆ་ཐུབ་ཅེས་དང་དེ་ན་ཙོགས་ཨ་ནི་མི་ཚེ་དོན་དང་ལྡན་པ་ཡོང་ཅེས། དེ་ནས་གཟའ་པ་སངས་སོང་པ་ཟེར་ནས་པ་སངས་ནང་ལོགས་ཀ་བྱ་བ་ག་ཟུག་ཅིག་དེ་ནི་ང་དང་ཅོ་ཡོད་པ་ཡིན་ན་པ་སངས་བྱ་བ་ཀུན་ལ་བཟང་ཞུ་མཁན་ཙོགས་ལ་བྱ་བ་མཐར་འཁྱོལ་ཡོང་ཅེས། དེ་ན་དང་མཉམ་དུ་དེ་ནི་ང་དང་རྒྱལ་བ་རིན་པོ་ཆེའི་དགུང་སྟོན་ད་ལ་སྤྱོད་འཇུག་གི་དེ་ནི་འགྲེལ་བཤད་དེ་ནང་ལོགས་ནས་དེ་ནི་སྤྱོད་འཇུག་གི་ཤོ་ལོ་ཀ་113 པ། དེ་ན་ཙོགས་ལ་དེ་ནི་ལེའུ་གསུམ་པའི་ཤོ་ལོ་ཀ་12 པ་གཟིགས་པ་ཡིན་ན། དེ་ནི་ཕྱག་དཔེ་གཟིགས་ས་ཚེ་དང་། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་ཟད་དང་མེད་པའམ་བདེ་སོགས་ཅི་དགར་བྱེད་ལ་རག་ཟེར། དེ་ནི་གཟུགས་ལྡེ་མིག་གསུངས་འདུག་ག་ལེ། གཟུགས་ལྡེ་མིག་གསུངས་འདུག་བདེན་པའི་རང་དེ་ནི་སེམས་མི་ནང་ལོགས་ག་དང་། ཡང་ན་མིག་ཆུ་ཤོར་ཆ་ཅན་ཅིག་དང་སྐྱིད་པའི་ཙོགས་ཤིག་རང་བཞིན་ཡོང་ཆ་ཅིག་གསུངས་འདུག་ག་ལ། ཡུལ་ཅི་གསུངས་ཏེ་ནོག་ཞུ་མཉམ་པོ་དེ་ནི་ང་དང་ཡིད་སེམས་མི་ནང་ལ་ཞི་བདེ་ཐོབ་ཆ་ཟེར་ཚིག་པའི་ཅི་གསུངས་ཏེ་ནོག་ཞུ་མཉམ་པོ། དེ་ནི་ང་དང་ལེའུ་གསུམ་པའི་ནང་ལོགས་ཀ་ཡན་ལག་བདུན་པོ་ཞུས་ཚར་རེ་སྟིང་པོ་ནི་ད་ང་དང་བྱང་ཆུབ་སེམས་ཀྱི་ཉམས་ལེན་ཅོ་ཆ་ཟེར་བས་དེ་ནི་ང་དང་ཅི་ཅོ་སོ་ནོག་ཞུ་མཉམ་པོ། དེ་ནི་ད་དང་པོ་སྦྱིན་པ་ལ་བསླབ་ཚུལ་ཅིག་དེ་ལ་སྦྱིན་པ་དེ་ནི་སྦྱང་ཚུལ་ཅིག་སྦྱིན་པ་ག་ཟུག་ཞུ་མཉམ་པ་ན་ལུས་དང་དེ་བཞིན་ལོངས་སྤྱོད་དུས་གསུམ་དང་དགེ་བ་དང་བཅས་པ་སེམས་ཅན་ཐམས་ཅད་ལ་ཕངས་པ་མེད་པར་བཏང་དགོས་ས་ནོག་ཟེར་རེ། དེ་ནི་བཏང་ཚུལ་པོ་ཤོད་ཞུས་ས་ལ་གསལ་པོ་གསལ་རྐྱང་། དེ་སྟིང་པོ་ནི་དེ་ནི་ང་དང་ཅི་བཏང་ཟེར་ན་ཅི་བཏང་ཟེར་ན་བཏང་པའི་རྒྱུ་མཚན་པོ་ཞུས་ས་ལ། ཅི་ཞུས་པ་ཡིན་ན་དེ་ནི་ང་དང་བཏང་ནི་བཏང་དགོས་ས་ནོག་དེ་ནི་མ་ཤི་བཏང་ན་ཡང་བཏང་དགོས་ས་ནོག་ཤི་སེ་བཏང་ན་བཏང་སྟེ་ནོག་ཤི་སེ་བཏང་ཟེར་བ་མི་ཁྱེར་རེ་ནོག་མ་གཏོགས་བཏང་སྟེ་མ་ནོག་མ་ཤི་བཏང་ཅེས་པོ་དེ་ནི་ང་དང་རང་བཏང་སྟེ་ནོག་པ། ཏོ་བཏང་སྤ་ནི་ཅི་རྒྱག་ཟེར་ན་དེ་ནི་ཚང་མ་བཏང་སྤ་ཡིན་ན་དེ་ནི་མྱ་ངན་ལས་འདས་པའི་གོ་འཕང་པོ་འགྲུབ་པ་ནོག་ཟེར། ཧ་ལ་ཐམས་ཅད་བཏང་བས་མྱ་ངན་འདའ་ཟེར་ཏོ་ཞུས་ཀྱང་། ཏོ་བཏང་སྤའི་རྒྱུ་མཚན་པོ་དེ་ནི་ང་དང་ཇི་ལྟར་གསལ་པོ་ཞུས་ཟེར་ནོག་པ། ད་དེ་རིང་ང་དང་ཅི་ཞུ་ཆ་ནོག་ཞུ་མཉམ་པོ་དེ་ནི་ག་ཟུག་བཏང་ངེ་ཟེར་མཁན་བཏང་བའི་ཚུལ་པོ་ཞུས་པ་ཡིན་ན་དེ་ནི་ཕྱག་དཔེ་ཁོ་རང་གཟིགས་ས་ཚེ་དང་ལ། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། བདག་གིས་སེམས་ཅན་ཐམས་ཅད་ལ་ལུས་པོ་ང་དང་བཏང་ངོ་བཏང་སྤ་ཟེར་མཁན་པོ་ལུས་པོ་ཡ་ཟེར་རྡོག་རྡོག་བཏང་ཆ་ཞིག་མེད་ཀྱག་པ། ངོ་ཅེས་པོ་ནོག་པ། བཏང་ཟེར་པོ་ང་དང་སེམས་ཅན་ཐམས་ཅད་པའི་བཏང་ཟིན་བསམ་པའི་སེམས་པའི་ཐོག་ནས་དེ་ནི་ལུས་པོ་བཏང་སྤ་ཡིན་ན་ཞུས་ཏེ་ནོག་ལ། བདག་གིས་ལུས་ཅན་ཐམས་ཅད་ལ་ཟེར་ན་བདག་གིས་ཟེར་ན་ངས། ལུས་ཅན་ཐམས་ཅད་ལ་ཟེར་ལུས་ཅན་ཟེར་ན་སེམས་ཅན་ལ་ཟེར་ནོག་ལུས་ཅན་སེམས་ཅན་ཨ་ནི་ཤེད་ཅན་ཟེར་མིན་ནོག་དེ་ཚང་མ་ཅི་ནོག་ཟེར་ན། སེམས་ཅན་ནི་དོན་དག་ནོག་པ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བཏང་སྟེ་ནོག་ད་ལུས་འདི་ཅི་བདེར་བྱིན་ཟིན་གྱིས། ཁོང་གིས་ཅི་ཅོ་ཅོ་དེ་ནི་སེམས་ཅན་ཁོང་ལ་བཏང་སྤ་ཟེར་ནི་ཁོས་ཅ་ལག་བསྒྱུར་ཟེར་བ། ཁོས་བཏང་སྤ་ཡིན་ན་ཁོ་རང་ཅི་ཅོ་ཅོ་ནོག་ཟེར་ནོག་ལ། ད་ཁོ་རང་ཅི་ཅོ་ཅོ་སོང་པ་ཟེར་ནི་རྟག་ཏུ་ཟད་དང་ཟེར་དེ་ནི། ནམ་ཡིན་ན་དེ་ཟད་ཅེས་པོ་ཉི་མ་གཅིག་མ་ཟད་ཅེས་མེད་ཀྱག་པ། ཡིན་ན་ཡང་ང་དང་ངོ་ཅེས་ཅི་ངོ་ཅེས་ནོག་ཟེར་ན་ནམ་ཡིན་ན་དེ་ནི་མཚོན་བཏང་ཟེར་གྲི་དང་ཟད་ན་འགྲིག་ཀྱག་ཟེར་ཧ་ལ། རྟག་ཏུ་ཟད་དང་། ཧ་ལ་ནམ་ཡིན་ན་ཟད་ན་འགྲིག་ཀྱག་ཟེར། མེད་དང་ཟེར་མཉམ་པོ་དེ་ནི་ནམ་ཡིན་ན་དེ་ནི་ཁོ་སྐྱོན་བཙུགས་ན་འགྲིག་ཀྱག་ཟེར། མེད་ཟེར་སྨད་ར་བཏང་ན་འགྲིག་ཀྱག་ཟེར་ནོག་ལ། ནམ་ཡིན་ན་སྐྱོན་བཙུགས་ན་འགྲིག་ཀྱག་ཟེར། ཧྲོ་མགོ་ཆེ་ཅང་མེད་ཀྱག་ཟེར། ཅི་ཟེར་ན་ང་འདི་ཁོ་བཏང་ཚར་བ་ཟེར་ན་ཁོ་ན་སྐྱོན་ཁོ་སྐྱོན་འདུག་ཟེར་ན་ཁོ་ན་ཁུ་རི་ཅ་ལ་ཁོ་ན་སྐྱོན་འདུག་ཟེར་ན་ཟེར། ཁོ་ན་ཡོན་ཏན་འདུག་ཟེར་ན་འགྲིག་ཁོ་ན་ཟད་ན་ཟད་གཏུབ་ན་གཏུབ། ཁོས་སོང་ཟེར་ནོག་པ། ཁོས་སོང་པ་དེ་ནི་ཟད་ན་འགྲིག་ཀྱག་ཟེར། སེམས་པས་ན་དེ་ཟུག་ཅིག་ཁུར་ཐུབ་མཁན་ཅིག་དགོས་ཟེར་ནོག་ཟེར། དེ་ཟུག་སྦྱང་ཚུལ་ནོག་ཟེར། བཏང་ན་དེ་ཟུག་བཏང་དགོས་སོང་ཟེར་ད། ཧ་ལ། མི་གཅིག་གཅིག་ཟེར་མཉམ་པོ་ལམ་སང་ཧྲོ་ཡོང་ཆོག་ཆོག་དང་དེ་ནི་མ་འགྲིག་ཆོག་ཆོག་འཛིང་པོ་བཏང་ཆོག་ཆོག་ཏོ་ཅང་མེད་ཀྱག་ཟེར། ཅི་ཟེར་ན་སེམས་ཅན་ཐམས་ཅད་དེ་དེ་ནི་ང་དང་ཅ་ལག་སོང་པ་ཟེར་ནི་སེམས་ཅན་སུ་ཞིག་གིས་དེ་ནི་ང་དེའི་ལུས་པོ་ལ་སྐྱོན་བཙུགས་ན་འགྲིག་ཀྱག་ཟེར་ན་འགྲིག་ཀྱག་ཟེར། ད་ཟེར་ན་ཡང་དེ་ནི་ཧྲོ་མི་ཡོང་ཅེས། པ་སེམས་སྐྱིད་དོང་ཅེས་ཅེས་ར། ཁོ་མི་གཞན་པ་ཞིག་དེ་ཡུ་མ་དེ་ཉམས་ལེན་ཆེན་མོའི་ཙོགས་ཤིག་ནོག་པ། མི་གཞན་པ་ཞིག་ང་དང་ལམ་སང་གཅིག་ཟེར་ན་ཐ་ན་འདི་ཁོ་ནག་པོའི་དགོས་འདུག་ནག་ཁུང་ཁ་ནག་པོའི་དགོས་འདུག་ཟེར་ན་ཧྲོ་ཡོང་ཅེས་ཅན་གྱི་ནོག་པ། དང་དེ་རིང་འདི་ཚོ་ནོག་པ་དུས་ཚོད་པའི་ག་ལ་ངོ་ནས་དགོས་ཟེར་ཡོད་ན། ཧ་ལ། ཁའི་འདོན་སྟངས་ཀྱི་དོན་ནས་ཁའི་ཀ་དེ་ནི་སེ་བིག་ཅིག་དགོས་ཟེར་ཡོད་ན་ཏོ་ཟེར་ར་འཇིགས་ཟེར་ནོག་ཅི་ཟེར་ན་ཁོ། ངོ་ནས་དགོས་ཟེར་ཀྱ་ཏོ་བ་དགོས་འདུག་ཟེར་ན་ཨ་མི་ཧྲོ་ཡོང་ཟེར་ན་ཏོ། ཧ་ལ། དེ་ཟུག་ཅིག་དུས་ཚོད་ལ་དེ་ནི་ང་དང་ཅི་ནོག་ཟེར་མེ་ར་ག་ཟུག་ཞིག་བཏང་ན་དང་ཅི་སོག་པོའི་འདུག་ཟེར་ན་འདྲེ་མ་ནི་འདྲེ་ཁོ་རང་འདྲེ་ནག་ཁོ་རང་ནོག་ཟེར་ན་རྐུན་མེད་ན་ནི་རྐུན་ཆེན་ནོག་ཟེར་ན་ཡང་ཅང་གང་ཧྲོ་ཡོང་ཅེས་ཤེས་མེད་ཀྱག་ཅི་ཟེར་ན་ང་དང་ཁོའི་ནོག་པོ་སོང་པ་ཟེར་ན་ཁོས་ཅི་ཟེར་ཟེར་སོང་ཟེར་ནོག་ཟེར་ན་ཧ་ལ། སེམས་ཅན་གཞན་པའི་ནོག་པ་དེ་ནི་འོ་དེ་མེ་ར་བཏང་ང་མེ་ང་དང་ཡིན་ནོག་ཡིན་པ་ཟེར་ན་ཁོས་མེ་ར་བཏང་ན་འགྲིག་ཀྱག་ཅི་ཟེར་ན་ཁུ་རི་ཅ་ལ་ཁོ་རང་མེ་ར་བཏང་གཏོང་ནི། སོང་ལེ། རྟག་ཏུ་ཟད་དང་མེད་པའམ་ཟེར་ད། བརྡེག་སོགས་ཟེར་དོ། ད་བརྡེག་ཟེར་མཉམ་པོ་ཅི་ནོག་ཟེར་ན། ད་རྡུང་ཆ་ཅི་ནོག་པ་ལ། ད་བེར་ཀ་ཁུ་རེ་ཉ་ཡར་རེ་ཆ་ཆ་བཏང་ན་འགྲིག་ཀྱག་ཟེར་ནོག་ཅི་ཟེར་ན་ཁོའི་ནོག་པ་ཁོ་རང་ཡར་བཏང་ན་འགྲིག་དེ་ནས་ཚེ་སོགས་ཟེར་མཉམ་པོ་ཁོ་གཤག་ན་འགྲིག་ཀྱག་ཟེར་ན་ཧ་ལ། ད་གྲི་ཁུ་རེ་དེ་རིང་ང་ད་མ་འགྲིག་རྐང་རེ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 ་ཤ་གཤག་ན་འགྲིག་ཀྱག་དེ་ན་ཙོགས་པ་དེ་ནི་ཚེར་མ་རྩེབ་རྩེ་གྱོན་སོགས་ཟེར་མཉམ་པོ། དེ་ནི་ང་དང་བར་མོ་ཙོགས་ཟེར་དེ་ནི་ཚེར་མ་རྩེབ་རྩེ་ཡོང་དེ་དེ་ཟུག་པ་བྲེད་ན་འགྲིག་ཀྱག་ཟེར་ནོག་དེ་ཟུག་བརྡུང་ན་འགྲིག་ཀྱག་གཤག་ན་འགྲིག་ཀྱག་བྲེད་ན་འགྲིག་ཀྱག་དེ་ནི་ཅ་ཁུ་རེ་ཅི་ལོ་ག་རེ་རྡོ་ཁུ་རེ་དེ་ནི་བཙོག་ན་འགྲིག་ཀྱག་ཟེར་ཧ་ལ། མེ་ནི་བཙོག་ཟེར་མི་ཤ་ཀུན་རྩེབ་རྩེབ་བཅོ་ན་འགྲིག་ཀྱག་ བརྡེག་སོགས་ཟེར་ནས་འོ་དོ་ནོག་པ། ད་བརྡུང་ཅེས་གཤག་ཅེས་བྲེག་ཅེས་དེ་ནི་གཏུབ་ཅེས་ཅི་ཅོ་ན་ཉེ་རང་འདོད་པ་ཡིན་ཅེས་ཟེར་ནས་ང་ཉེ་རང་བཏང་ཚར་ཡིན་ཟེར་ནོ་ལ་དེ་ཟུག་ཅིག་དེ་ནི་ང་ད་སེམས་མེད་ན་ཁུར་དགོས་ཟེར་ནོག་ཟེར་ནས། བརྡེག་སོགས་ཅི་དགར་བྱེད་ལ་རག་ཅི་ཅོ་ཅོ་དེ་ནི་ཉེ་རང་རག་ལ་ཟེར་ནོག་ཉེ་རི་ནོག་ཟེར་ནོག་ཅི་དགར་ཟེར་ན་ཉེ་རང་འདོད་པ་ནང་བཞིན་ཅོས། ང་བརྡུང་ན་འགྲིག་གཤག་ན་འགྲིག་གཏུབ་ན་འགྲིག་ཁ་བཏང་ཅེས་ད་ཁོ་ལ་མོ་སོགས་ཅང་ཕོག་ཅེས་ཤིག་ཅང་ཡོད་མེད་ཀྱང་ཁ་བཏང་ཅེས་ལ་ཁོ་རང་བཏང་ན་གཏོང་བ་དེ་ནི་ད་ལ་འོ་དེ་ཕོག་ཅེས་གཏུབ་ན་ཟེར་ན་ཅི་ཅོ་ན་འགྲིག་ཟེར་དེ་ནི། འོ་དོ་གསོད་དང་རྨས་པའམ་བརྡེག་སོགས་ཅི་དགར་བྱེད་ལ་རག་ཟེར། ཉེ་རི་སོང་པ་ཉེ་རང་རག་ལ་ཟེར་ནོག་ཟེར་མཁན་པོ་ལ་ཤོ་ལོ་ཀ་དེ་ནི་ང་དང་113པ། དེ་ནི་ང་དང་ཤོ་ལོ་ཀ་114པ་དེ་ནི་ཞུས་པ་ཡིན་ན། ཡང་ན་ལེའུ་གསུམ་པའི་ཤོ་ལོ་ཀ་13པ་ཞུས་པ་ཡིན་ན། བདག་གི་ལུས་ལ་རྩེ་བྱེད་དམ། ཅོ་འདྲི་འགའ་ཞིག་སྒྱུ་བྱེད་ཀྱང་། བདག་གི་ལུས་འདི་ཅི་ཡིན་ཟེར་གྱི། འདིའི་ཁ་ཏས་ཅི་ཞིག་བྱ་ཟེར་དེ་ནི་མ་སྙན་པའི་གསུངས་འདུག་ག་ལ། བདེན་པའི་རང་དེ་ནི་ང་དང་མིག་ཆུ་ཤོར་ཆ་ཅན་གྱི་ཞུས་ཏེ་ནོག་པ། ལྟ་ག་ཞུས་ཏེ་ནོག་ང་དང་ལུས་པོ་ཁྱེར་རེ་དེ་ནི་སེམས་ཅན་ལ་དེ་ནི་ཁོ་རང་ཅི་ཅོ་ངན་འགྲོ་ན་ཆོས་ཟེར་བཏང་ཟེར་ནོག་པ། བཏང་པ་ས་ནི་ཁོང་གི་ཉི་མ་རྟག་པ་བསད་ན་འགྲིག་ཀྱང་། ཉི་མ་རྟག་པ་མེ་ར་བཏང་ན་འགྲིག་ཀྱང་། ཞག་དང་མེ་ར་བཏང་ན་འགྲིག་ཀྱང་། ཞག་དང་བསད་ན་འགྲིག་ཀྱང་། དེ་ནི་ཞག་དང་ལོག་ཁུར་རེ་དེ་ནི་ང་དང་ཅི་རུང་ཟེར་ན་པ་སྐོར་ནང་ལོགས་ག་སུམ་ང་དང་ཉེར་མ་བརྡུང་ཅེས་ཡོད་ཀྱང་བ་ལ་ཉེར་མ་བརྡུང་ཅེས་ཟེར་པ་སྐོར་ནང་ལོགས་ག་བརྡུང་ན་འགྲིག་ཀྱང་ཟེར་རེ་དེ་ནི་ང་དང་དབྱུག་པ་བཏང་ཟེར་དེ་ནི་ང་དང་ཡང་ན་བེར་ཀ་དང་བརྡུང་ན་འགྲིག་ཀྱང་། ཅི་ཅོ་ཅོ་ཉེ་རང་འདོད་པ་ཡིན་ཟེར། དོ་ཡིན་དང་ཡིན་ཟེར་ཡང་སྐྱོར་དེ་ག་ནན་པོས་ཞུས་ཏེ་ནོག་ཧ་ལ། ཅི་ཟེར་ན་བདག་གི་ལུས་ལ་རྩེ་བྱེད་དམ་ཟེར། དེ་ངའི་གཟུགས་པོ་ཉེ་རང་ང་དེ་ནི་ཡང་སྤ་རྩེ་ན་འགྲིག་ཀྱང་། མགོ་བཅད་དེ་སྤོ་ལོ་ཅོ་ན་འགྲིག་ཀྱང་། དེ་ནི་ང་དང་རྐང་པ་བཅད་དེ་དེ་ནི་ལག་པ་བཅད་དེ་ལྟ་གུ་ཅོ་ན་འགྲིག་ཀྱང་ཞུས་ཏེ་ནོག་པ། བདག་གི་ལུས་ལ་རྩེ་བྱེད་དམ་ཟེར་ཧ་ལ། ཅོ་འདྲི་འགའ་ཞིག་ཡང་ནི་སྒྱུ་བྱེད་ཀྱང་ཟེར། ཡང་སྤ་རྩེ་བྱེད་དེ་ཡིན་དང་ཡིན། ད་རུང་ཉེ་རང་མ་ནི་ནམ་ཞིག་གི་དེ་ནི་ཅོ་འདྲི་འགའ་ཞིག་ཟེར་དོ། ཅོ་འདྲི་ཟེར་ན་ཅི་ཟེར་ནོག་ཟེར་ན། ཁོ་མེ་ར་བཏང་ཅེས་ཙོགས་ཤིག་ཟེར་ནོག་པ། མེ་ར་བཏང་ཅེས་ཡང་ན་ཁོ་མ་འབེབས་ཅོ་ཅེས་ཟེར་ནོག་པ་ལ། ད་ཡུ་ཅང་མི་འདོད་ཅེས་མི་འདུག་ཟེར་མཁན་ཅིག་ཟེར་མེད་ད་ལེ། འོ་དོ་ལ་དེ་ནི་མ་འབེབས་ཟེར་ནོག་ཧ་ལ། ཅོ་འདྲི་འགའ་ཞིག་སྒྱུ་བྱེད་ཀྱང་ཟེར་དེ་ནི། ཡང་སྤ་རྩེ་ཅེས་འདྲི་ན་འགྲིག་ཀྱང་། ཉེ་རང་མེ་ར་དེ་ནི་བཏང་སྟེ་སྐྱོན་བཏང་སྟེ་ཅི་ཞིག་གི་སྐྱོན་བཀོལ་ན་འགྲིག་ཀྱང་ཞུས་ཏེ་ནོག་ག་ལ། ལུས་ལ་མ་ནི། བདག་གི་ལུས་འདི་ཅི་ཡིན་ཟེར་གྱི། དེ་ནི་ང་ཉེ་རང་དེ་ནི་བཏང་ཚར་ནོག་ད་ངའི་ལུས་པོ་སྲུང་ཅེས་ཟེར་བས་འདིའི་ཁ་ཏས་ཅི་ཞིག་བྱ་ཟེར་བས། ལུས་པོ་དེ་ནི་སེམས་ཅན་ཐམས་ཅད་ལ་བཏང་ཚར་ནོག་ད་ངའི་ལུས་སྐྱོབ་ཅེས་ཟེར་བས་ཅང་ཆོག་མེད་ཟེར་ནོག་ཧ་ལ། འདིའི་ཁ་ཏས་ཅི་ཞིག་བྱ་ཟེར། དེ་ནི་ལུས་པོ་དེ་ནི་ཅི་སྐྱོབ་ཅེས་ཟེར་བས་དེ་ནི་ཁོས་བས་དེ་ནི་ང་དང་ལུས་པོ་ལ་ཆགས་པ་བཅོས་ཞེན་པ་བཅོས་དེ་ནི་ལུས་སྲུང་ཅེས་ཟེར་བས་དེ་ནི་ང་དང་ལུས་པོ་སྐྱིད་པོ་ཡོང་ཅེས་དང་ཕན་བཏགས་ཅེས་ཟེར་བས་དོ་ཅང་ཆོག་མེད། ལུས་པོ་དེ་ནི་སེམས་ཅན་ཐམས་ཅད་ལ་བཏང་ཚར་ཡིན། དེ་ནི་སེམས་ཅན་ཐམས་ཅད་དེ་ཅི་དང་ཅོ་མཉམ་པོ་དེ་བོ་ལ་ཁ་ཏས་ཧ་ལ། དོ་དེ་ནི་ང་དང་ཅི་ཟེར་ཤོག་ད་གནོད་པ་ལ་གནོད་ལན་ཙོགས་པོ་ལ་དེ་ནི་ང་དང་ཅི་ནོག་ཟེར་ན་ཅང་ཆོག་མེད། དེ་ནི་ཅི་ཅོ་ཅོ་ཡིན་ཟེར། དེ་ནི་114པ་ལ་དེ་ནི་དོ་ཞུ་རུ་ག་ལ།